མེད་ཀྱི་ལེ་ཚན་ལ་གསན་གཟིགས་གནང་མཁན་རྣམ་པ་ཚོར་འཚམས་འདྲི་ཞུ། དེ་རིང་བུད་མེད་ཀྱི་ལེ་ཚན་ནང་དུ་དུས་རབས་19པ་གི་ནང་ལ་ཨ་མི་རི་ཀ་གི་རྩོམ་རིག་ཁྲོད་ཀྱི་བུད་མེད་སྙན་ངག་པ་སྐད་གྲགས་ཆེ་ཤོས་ཀྱི་གྲས་སུ་བརྩི་བཞིན་པ་ཨེ་མི་ལི་ཌི་ཁན་སན་ངོ་སྤྲོད་ཞུ་གི་ཡིན། ཨེ་མི་ལི་ཌི་ཁན་སན་ནི་དུས་རབས་19པ་སྟེ་སྤྱི་ལོ་1930ཐམ་པ་ལོ་ལ་ཨ་རིའི་མེ་སི་ཆུ་སི་ཊི་རུ་སྐུ་འཁྲུངས་ཤིང་། དགུང་ལོ་55སྟེ་སྤྱི་ལོ་1986ལོ་ལ་སྐུ་གཤེགས། ཁོང་ནི་སྤྱི་ཚོགས་དང་མཐའ་འཁོར་གྱི་མི་རྣམས་ལ་ད་ཁ་ཐག་རིང་པོ་བྱས་ཏེ་རང་ཉིད་གཅིག་པུའི་ཁེར་རྐྱང་གི་འཚོ་བ་སྐྱེལ་མཁན་ཞིག་ཡིན་པ་དང་། སྐུ་འཚོ་བཞུགས་ཀྱི་སྐབས་སུ་སྙན་ངག་པར་སྐྲུན་ལ་སོགས་པ་གི་ལས་ཀ་གཙོ་ཆེར་མ་བཟུང་བ་བཅས། གང་ལྟར་སྐུ་གཤེགས་པ་གི་རྗེས་སུ་གཞི་ནས་ཁོང་གི་སྙན་ངག་བརྩམས་ཆོས་རྣམས་ཕྱིར་བསྒྲགས་བྱུང་བ་ལས། ཨ་རིའི་རྩོམ་རིག་གར་སྟེགས་ཀྱི་སྟེང་གི་གླེང་གཞི་ཆེ་ཤོས་ཀྱི་གྲས་དང་སྐད་གྲགས་ལྡན་པ་ཞིག་བྱུང་ཡོད་པ་མ་ཟད། དུས་རབས་19པ་གི་ནང་གི་ཨ་རིའི་རང་མོས་སྙན་ངག་གི་ཕ་རྒན་ལ་བརྩི་བཞིན་པ་ཝལ་ཊ་ཝིཊ་མན་སོགས་ཀྱིས་ཀྱང་། ཨ་རིའི་ལོ་རྒྱུས་ཀྱི་ཁྲོད་ཀྱི་བུད་མེད་སྙན་ངག་པ་རླབས་ཆེ་ཤོས་ལ་བརྩི་བཞིན་པ་རེད། དེ་འདི་སྐབས་ལ་དེ་རིང་ང་ཚོས་ཨ་མི་རི་ཀ་གི་Northern Western University་ནང་ཆོས་ལུགས་ལོ་རྒྱུས་རིག་པ་དང་རྩོམ་རིག་ལྟ་གྲུབ་རིག་པ་གི་སྐོར་ལ་འབུམ་རམས་པ་གི་སློབ་གཉེར་གནང་བཞིན་པ་རིག་འབྱུང་དོན་གྲུབ་བཀྲ་ཤིས་ལགས་དང་མཉམ་དུ་ཨེ་མི་ལི་ཌི་ཁན་སན་ཡི་མི་ཚེ་དང་བརྩམས་ཆོས། ཁོང་གི་སྙན་ངག་གིས་ཨ་རིའི་ལོ་རྒྱུས་ཀྱི་ཁྲོད་དུ་གོ་གནས་ག་འདྲ་བཟུང་ཡོད་མེད་བཅས་ཀྱི་སྐོར་ནས་གླེང་མོལ་བྱ་གི་ཡིན། དོན་བཀྲ་ཤིས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཐོག་མ་དེ་ལ་ད་ང་ཚོའི་མི་རྣམས་ཀྱིས་ཨེ་མི་ལི་ཌི་ཁན་སན་ལབ་ཡ་གི་མིང་དེ་གོ་དུས་སྐབས་ལ་མི་ག་འདྲ་འདྲ་བོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་འདི་ཨེ་མི་ལི་ཌི་ཁན་སན་མོ་རང་སོ་སོ་སྒེར་གྱི་རང་དབང་གི་བསམ་བློ་དེ་ཧ་ཅང་གི་གཙིགས་ཆེན་པོ་འཛིན་མཁན། གཅིག་ཁྱིམ་གྱི་སྲོལ་རྒྱུན་གྱི་ལམ་དང་ལུགས་སྲོལ། བསམ་བློ་བཏང་སྟངས། སྲོལ་རྒྱུན་གྱི་རྩོམ་རིག་དང་དེ་ཚོ་ལ་ལྡོག་ཕྱོགས་ནས་བསམ་བློ་བཏང་མཁན། དེ་ཚོ་དང་ལྡོག་ཕྱོགས་ནས་ཅིག་ག་རེ་ཟེར་དགོས་རེད། མོ་རང་གི་སྙན་ངག་འབྲི་མཁན། ལྡོག་ཕྱོགས་ཀྱི་བསམ་བློ་འཛིན་མཁན་དེ་འདྲ་ཅིག་རེད། གསུམ་ནས་ཨ་རི་གི་དུས་སྐབས་ལ་ཨེ་མི་ལི་ཌི་ཁན་སན་གྱི་དུས་ཚོད་དེ་ག་རེ་ལབ་ན། ཨ་རི་ལུང་པ་དེ་Civil War། ལུང་པ་གི་ནང་ལ་དམག་ཤོར་བསྡད་རྒྱུ་དུས་ཚོད་ཅིག་རེད་བ། དམིགས་བསལ་གྱི་ལྷོ་བྱང་གཉིས་ཀྱི་བར་ལ་དམག་རྒྱག་རྒྱུ། ཨ་ནི་ལུང་པ་གི་ཅིག་རྒྱལ་ཁབ་ཀྱི་སྤྱི་ཚོགས་དང་ཆབ་སྲིད་དང་དེ་འདྲའི་གི་གནད་དོན་དེ་ཚོའི་སྒང་ལ་ཞེ་དྲག་ཁ་ཡ་མ་བྱེད་མཁན། མི་སྒེར་གྱི་ཚོར་བ་དེ་གཙོ་བོ་བཟུང་བྱས་ད་སྙན་ངག་འབྲི་མཁན་ད་དེ་འདྲའི་ཅིག་ལ་ངོས་འཛིན། ཨ་ནི་མོ་རང་གི་སྙན་ངག་གི་ཡང་སྙན་ངག་འབྲི་སྟངས་དེ་ཚོ་ལ་ཡང་ཁྱད་ཆོས་ཡང་མ་འདྲ་བ་མ་འདྲ་བ་ཡོད་རྒྱུ། ད་གང་ལྟར་དེ་འདྲའི་ཅིག་ཕྱོགས་ཁ་ཤས་ཅིག་ནས་ངོས་འཛིན་བྱེད་མཁན་དེ་འདྲའི་ཅིག་རེད། རེད། དེ་ནས་ད་ཨེ་མི་ལི་ཌི་ཁན་སན་གི་སྐོར་བཤད་ཡོང་དུས་སྐབས་ལ་མོ་ཡིན་ན་ཨ་མི་རི་ཀ་གི་ད་ཅིག་བུད་མེད་སྙན་ངག་པ་གི་ཁྲོད་ཡིན་ན་འདྲ། སྐབས་དེ་དུས་ཀྱི་དུས་རབས་19པ་གི་ནང་ལ་བུད་མེད་ཅིག་ད་ལོ་55བར་དུ་ཆང་ས་དང་ཅིག་རིགས་མ་བརྒྱབ་པ་བྱས། མི་ཚེ་གང་ས་ལ་ད་ག་རེ་ལབ་དགོས་རེད། ཅིག་བརྩམས་ཆོས་རང་གི་སྒང་ལ་བསྡད་ཡོད་རྒྱུ་གི་དེ་འདྲའི་ཅིག་ལ་ངོས་འཛིན་བྱེད་དགོས་རེད། དེ་དུས་རབས་19པ་གི་ནང་ལ་བུད་མེད་ཅིག་འདི་འདྲའི་ཁེར་རྐྱང་གི་ཐོག་ནས་སྤྱི་ཚོགས་དང་རྒྱང་རིང་པོ་བྱས་བྱས། ཨ་ནི་ཅིག་སོ་སོ་གི་རང་བྱུང་ཁམས་དང་། ཨ་ནི་མིའི་རང་བྱུང་གི་བརྩེ་བ་དང་། ཨ་ནི་འཆི་བ་ལ་སོགས་པ་གི་འདི་འདྲའི་གི་སྒང་ལ་བརྗོད་དོན་གཙོ་བོ་བྱེད་རྒྱུ་གི་སྙན་ངག་མང་པོ་ཅིག་བྲིས་ཡོང་དུས་སྐབས་ལ། ང་ཚོས་འདི་འདྲའི་ཕར་ལྟ་དུས་སྐབས་ལ་ཆོས་ལུགས་ཀྱི་ཐད་ནས་བཤད་ན་ཅིག་ཉམས་ལེན་པ་འདྲ་བོ་ཅིག་མཐོང་གི་འདུག་ཨ་ནི་ཅིག་ག་འདྲ་འདྲ་བོ་ཅིག་ཡོད་རེད། དེའི་བརྩམས་ཆོས་དེ་ཚོ་གི་ནང་ནས་ཨེ་མི་ལི་ཌི་ཁན་སན་གི་སེམས་ཁམས་དང་ཨ་ནི་ལྟ་བ་དེ་ཚོ་ག་འདྲ་འདྲ་བོ་མཐོང་གི་ཡོད་རེད། བཤད་རྒྱུའི་དཔེ་རྙིང་མང་པོ་ཅིག་གིས་མོ་འགྲེལ་བཤད་རྒྱག་དུས་ཙམ་པ་མོ་གི་འགྲེལ་བཤད་དེ་ཚིག་གཉིས་འདུག་ད་དབྱིན་ཇིའི་ནང་ལ་ཞུས་པ་ན་གཅིག་ག་རེ་ཟེར་གོ་ལབ་ན་ཁོ་ཚོ་གིས་reclusive ཟེར་གོ། Reclusive ཟེར་དུས་ཙམ་པ་ག་ལབ་ན་མིའི་དབེན་གནས་ལ་བསྡད་མཁན། ཡང་ན་བྱ་བྲལ་བ། བྱ་བྲལ། ད་ང་ཚོ་བོད་སྐད་ནང་ལ་བྱ་བྲལ་གྱི་སྤྱོད་པ། སྤྱི་ཚོགས་དང་རྒྱང་བཀྱེད་ནས། སྤྱི་ཚོགས་ལ་རྒྱང་བཀྱེད་ཟེར་དུས་ཙམ་པ་ད་སྤྱི་ཚོགས་དང་འབྲེལ་བ་རྩ་བ་ཉིད་ནས་མ་བྱས་གཅིག་པོ་མ་ཡིན་པ། ཐ་ན་མི་སོ་སོ་གི་ནང་ལ་མགྲོན་པོ་ཡོང་ན་མགྲོན་པོ་ལ་ཡང་མོ་ཐུག་གི་ཡོད་མ་རེད། རེད། མོ་རང་གི་དགུང་ལོ་25 30དེ་བ་ནས་ད་རྦད་དེ་མོ་ཁེར་རྐྱང་ལ་བསྡད་ཅིག་འགོ་བཙུགས་དུས་ཙམ་པ་ཡིན་ཡང་མོ་རང་གི་ནང་ལ་བསྡད་གི་ཡོད་རེད། ད་མོ་རང་གི་ཉལ་ཁང་དེ་ལ་བསྡད་དུས་ཙམ་པ་ནང་ལ་མགྲོན་པོ་སླེབས་ན་ཡང་མོ་ཐུག་གི་ཡོད་མ་རེད། སྤྱིར་བཏང་གི་མོ་རང་གི་གྲོགས་པོ་དང་གྲོགས་མོ་དེ་ཚོ་ནི་ཚང་མ་འབྲེལ་བ་དེ་ཡིག་འབྲུའི་སྒང་ལ་འགྲོ་གི་ཡོད་རེད། ཡི་གེ་ཕར་ཚུར་བཏང་སྟེ་ཡིག་འབྲུའི་སྒང་ལ་འགྲོ། ཨ་ནི་གཅིག་མོ་ལ་ཐ་སྙད་ད་ངས་བཤད་ལ་གཅིག་ག་ན་ང་ཚོ་གི་བཤད་རྒྱུ་པ་དེ་ཚོ་གི་reclusive ལབ་ཡི་ཐ་སྙད་དེ་བེད་སྤྱོད་བཏང་གི་ཡོད་རེད། གཅིག་ག་ན་eccentric ཟེར། Eccentric ཟེར་ཙམ་པ་ག་རེ་ཟེར་གོ་ལབ་ན། སྤྱི་ཚོགས་ཀྱི་སྲོལ་རྒྱུན་དང་སྤྱི་ཚོགས་ཀྱི་སྤྱི་ཡོངས་ཀྱི་བསམ་བློ་བཏང་སྟངས་དེ་དང་ལྡོག་ཕྱོགས་ལ་འགྲོ་མཁན་གྱི་གང་ཟག་ནམ་རྒྱུན་གྱི་མི་གི་བསམ་བློ་བཏང་སྟངས། སྤྱི་ཚོགས་སྤྱི་ཡོངས་ཀྱི་སྲོལ་རྒྱུན་གྱི་བསམ་བློ་བཏང་སྟངས་ལྡོག་ཕྱོགས་ལ་འགྲོ་མཁན་དེ་འདྲའི་གི་ད་འགྲེལ་བཤད་གཉིས་ཡོང་གི་ཡོད་རེད། དོན་བཀྲ་ཤིས་ལགས། ད་ངས་ནི་སྒང་ནས་མར་འགྲེལ་བཤད་རྒྱག་ཡོང་དུས་སྐབས་ལ་ཨེ་མི་ལི་ཌི་ཁན་སན་དེ་གི་སྐུ་ཚེ་གི་ད་སྐུ་ཚེ་ལབ་དགོས་རེད། མི་ཚེ་ཧྲིལ་བོ་དེ་ལ་མོ་རང་གི་འཚོ་གནས་ཅིག་ཡོད་ར། མོ་རང་གི་གདམ་ཀ་བྱས་ཡོད་རྒྱུ་གི་འཚོ་གནས་ད་ག་རང་གིས་ཨ་ནི་ང་ཚོའི་སྤྱི་ཚོགས་ཀྱི་སྒྲོམ་གཞི་དང་ད་ཅིག་འགྲོ་སྟངས་ཅིག་ཡོད་ར། མི་རྣམས་ཀྱིས་བཤད་གི་བསྡད་རྒྱུ་དཔེ་ལབ་ན་བུད་མེད་ཅིག་ཡིན་ན་གཉེན་སྒྲིག་བྱས། ཨ་ནི་བུ་གུ་སྐྱེས། ཨ་ནི་ཅིག་ཆང་ས་རྒྱག་དགོས་ཡ་ལ་སོགས་པ་དེ་གལ་ཆེན་པོ་ཡིན་པ། ད་ཅིག་མི་ཚེ་གི་ནང་ལ་འཁོར་བ་གི་འགྲོ་སྟངས་ཅིག་ཡོད་ར། དེ་ཚོ་ཚང་མ་ཅིག་རྒྱབ་འགལ་བྱས་བྱས། མོ་རང་གི་རྒྱབ་འགལ་བྱས་ཡ་དེ་ཡི་གེ་ནང་བཤད་པ་དང་སྐད་ཆ་བཤད་པ་དང་དེ་འདྲ་མ་ཡིན་པ་བྱས། མོ་མི་ཚེ་རང་གི་ག་རེ་ལབ་དགོས་རེད་དེ། བྱ་སྤྱོད་ཀྱི་སྒང་ནས་དེ་ལ་རྒྱབ་འགལ་བྱས་ཡོད་རྒྱུ། ཨ་ནི་ང་ནི་ད་གིན་སྐད་ཆ་བཤད་པ་ནང་བཞིན། མོ་རྗེས་ནས་ལོ་25གི་རྗེས་ནས་མོ་རང་གཅིག་པོ་ཁང་པ་ནང་གི་བསྡད་གི་མ་ཚད། གྲོགས་པོ་གྲོགས་མོ་དེ་ཚོ་ལ་ཡང་ཡི་གེ་རང་གི་སྒང་ནས་འབྲེལ་བ་བྱས། ཨ་ནི་ཆོས་ཁང་ལ་ཡང་མ་སོང་བ། སློབ་གྲྭ་ཡང་མཚམས་བཞག་པ། འདི་ཚོ་ཚང་མ་གི་སྒང་ནས་ ག་ལ་གོ་དེའི་སྐབས་ཀྱི་བུད་མེད་ཅིག་ལ་མཚོན་ན་ག་འདྲ་འདྲ་བོ་ཅིག་ངོས་འཛིན་བྱེད་དགོས་པ་རེད། དུས་རབས་19་བ་གི་སྐབས་ཀྱི་ཨ་རི་གི་དེ་དུས་ཨ་རི་ཨ་མི་རི་ཀ་གི་ནང་གི་བུད་མེད་ཀྱི་ཐོབ་ཐང་ཡ་དེ་འདྲའི་ད་ལྟ་ནང་བཞིན་མ་རེད་བ། བུད་མེད་ཅིག་ཡིན་ན་ཅིག་ཡ་ཅིག་མི་ཚང་མ་སྒྲོམ་གཞི་ཅིག་ཡོད་ར། བསམ་བློའི་ནང་ལ་འདི་འདྲའི་ཅིག་བྱས་མི་ཚེ་སྐྱེལ་དགོས་རེད་ལབ་ཡ་ཅིག་མོ་རང་གི་དུས་ཚོད་ལ་མོ་རང་གི་དུས་ཚོད་ལ་སྐད་གྲགས་མོ་རང་སྐུ་འཚོ་བཞུགས་ཀྱི་སྐབས་ལ་མོ་སྙན་གྲགས་ཟེར་རྒྱུ་དེ་འདྲ་མ་རེད། མོ་སྐུ་ད་གིན་ང་ད་དཔེ་བཞག་ན་དེ་སུ་ལ་བསྡུར་ན་ཡག་པོ་ལབ་ན་མོ་གི་དུས་ཚོད་ཀྱི་སྐབས་ཀྱི་ཨ་རི་གི་སྙན་ངག་པ་སྐད་གྲགས་ཆེ་ཤོས་དེ་ད་ལྟ་གི་ཝོལ་ཊི་ཝིཊ་མན་ཟེར་ཡ་དེ་རེད། ཝོལ་ཊི་ཝིཊ་མན་ཟེར་ཡ་དེ་ང་ཚོ་གི་རང་མོས་སྙན་ངག་གི་ད་རྦད་དེ་པཱ་ལགས་འདྲ་བོ་དེ་རེད། རང་མོས་སྙན་ངག་ཟེར་ཡ་དེ་གི་བསམ་བློ་འདི་རྩོམ་རིག་དེ་འཁྱེར་ཡོང་མཁན་གྱི་ད་དེ་པཱ་ལགས་འདྲ་བོ་དེ་གི་ཝོལ་ཊི་ཝིཊ་མན་གྱི་བརྩམས་ཆོས་ནང་ནས་སྐད་གྲགས་ཆེ་ཤོས་དེ་ད་ལྟ་གི་འདི་གི་རྩྭ་ཡི་ལོ་མའི་ཚོགས་ཟེར་ཡ་དེ་རེད་བ། ད་དེ་ཅི་ད་ཝོལ་ཊི་ཝིཊ་མན་འདྲ་བོ་བྱས་ན་དེའི་སྐབས་ལ་ཁོ་གི་སྙན་ངག་དང་རྩོམ་གྱི་བརྗོད་བྱ་དེ་གཙོ་བོ་ཨ་རི་གི་མི་རིགས་རིང་ལུགས་ལ་རྒྱལ་གཅེས་རིང་ལུགས་དང་ཨ་རི་གི་ཆབ་སྲིད་དང་སྤྱི་ཚོགས་དང་དེའི་སྒང་ལ་ཤུགས་ཆེན་པོ་བྲིས་པ་རེད། སྤྱི་ཚོགས་ཀྱི་གནད་དོན་དང་ཆབ་དེ་བྱས་ཙམ་པ། ཝོལ་ཊི་ཝིཊ་མན་དེ་གྲོངས་དུས་ཙམ་པ་ཁོ་མ་གྲོངས་སྔོན་ལ་ཁོ་ཡི་ལོ་ཕལ་ཆེར་ཁ་ཤས་ན་ཡོད་རེད། ཁོ་ན་དུས་ཙམ་པ་ཨ་རི་གི་ད་ལྟ་གི་ང་ཚོ་གི་ནིའུ་ཡོག་དུས་བབ་ཟེར་ནིའུ་ཡོག་ཊའིམ་སི་ཟེར་དེ་ག་ཉི་མ་རེ་རེ་བཞིན་ལ་རྦད་དེ་དེ་རིང་ཝོལ་ཊི་ཝིཊ་མན་གྱི་དེ་རིང་སྨན་ག་འདྲ་ཟ་རེད། དེ་རིང་ཁོ་སྨན་པ་ག་དུས་ཐུག་ཟེར་དེ་འདྲའི་ལ་སོགས་པ་རྦད་དེ་གསར་འགྱུར་ནང་ཐོན་ཡོད་རེད། ད་དེ་ཕྱོགས་གཅིག་ནས་ག་རེ་སྟོན་དགོས་ན་ཕྱོགས་གཅིག་ནས་ཁོ་རང་གི་སྙན་གྲགས། ཕྱོགས་གཅིག་ནས་ཁོ་སྐྱེས་པ་གི་རྩོམ་པ་པོ་ཅིག་དང་སྐྱེས་པ་གི་སྙན་ངག་པ་ཅིག་མིན་དེ་ལ་སྤྱི་ཚོགས་ལྟ་སྟངས་ཅིག་ཡོད་རེད་བ། ཨེ་མི་ལི་ཌི་ཁིན་སན་ལ་མིན་ན་དེ་རག་ཡོད་མ་རེད། དེ་ག་རེ་སོང་དེའི་སྐབས་ཀྱི་ཨ་རི་གི་སྤྱི་ཚོགས་ཨེ་མི་ལི་ཌི་ཁིན་སན་གྱི་གནས་སྟངས་དེ་གི་དེའི་སྐབས་ཀྱི་ཨ་རི་གི་སྤྱི་ཚོགས་ཀྱི་བུད་མེད་ཀྱི་གནས་བབ་ཅིག་ཡོད་ར། བུད་མེད་ཀྱི་གནས་བབ། བུད་མེད་ལ་ངོས་འཛིན་བྱེད་སྟངས། ཨ་ནི་བུད་མེད་ཀྱི་བརྩམས་ཆོས་ལ་མཐོང་སྤྲད་སྟངས། ད་དེ་འདྲའི་མང་པོ་ཅིག་ཡོད་ར། དེ་ལ་ཅིག་མང་པོ་ཅིག་དེ་སྣང་མེད་བྱེད་པ་གི་སྣང་མེད་ཟེར་དགོས་ར་བ། སྣང་མེད་བྱེད་རྒྱུ་དེ་ཤུགས་ཆེན་པོ་རེད། དེ་སོང་ཙང་དཔེ་བཞག་ན་ཨེ་མི་ལི་ཌི་ཁིན་སན་ད་གིན་ཁྱོད་སྒང་ལ་བཤད་པ་ནང་བཞིན་མོ་གི་ཆང་ས་མི་ཚེ་གང་ཚ་ཆང་ས་བརྒྱབ་ཡོད་མ་རེད། མོ་རང་རྦད་དེ་ཁེར་རྐྱང་ལ་བསྡད་ཤག་རེད། དེ་ཙང་ཨ་ནི་མོ་གི་སྙན་ངག་ཅིག་གི་ཁ་བྱང་ཟེར་གོ་ཁ་བྱང་ལ་ག་རེ་ཟེར་ལབ་ན། I taste a liquor never brewed ཟེར་གྱི་ངེད་ཀྱི་ཆང་མ་བཙོས་རྒྱུ་ཅིག་ངས་དེ་གི་བྲོ་བ་མྱངས་ཡིན་ཟེར་གོ་ད་དེ་ག་རེ་ཟེར་གོ་ལབ་ན་སྙན་ངག་དེ་གི་ཆང་ས་བརྒྱབ་ཁོ་ཅིག་མི་ཚེ་སྐྱེལ་ཕྲུ་གུ་སྐྱེས་ཅིག་ཙམ་པ་དེ་ཁོ་སྲོལ་རྒྱུན་གྱི་འགྲོ་སྟངས་རེད་བ། ཆང་ཞིག་ནས་ཁོ་བཙོས་ཡ་ནང་བཞིན། དེ་ཡིན་ན་མོ་ཆང་མ་བཙོས་རྒྱུ་ལ་བྲོ་བ་མྱངས་ཡིན་ཟེར་གོ་ད་མོ་དེ་འདྲི་གི་མོ་གི་བརྩམས་ཆོས་དེ་ཚོ་གི་གཅིག་ག་ན་ཕྱོགས་གཅིག་ནས་མོ་གི་བརྩམས་ཆོས་དེ་ཚོ་ལ་དཔེ་ཁ་རི་ཁ་ཐུག་ཡོད་རེད། ཕྱོགས་གཅིག་ནས་གོ་བ་ལེན་བདེ་བོ་ཡོད་རེད། འདི་སྒང་ལ་མོ་གི་སྙན་ངག་དེ་ཚོ་དཔེ་སྙན་ངག་ཐུང་ཐུང་རེད། ཅིག་ག་རེ་ཟེར་གོ་ཚིག་རྐང་བཞི་ལྔ་དྲུག་དེ་འདྲི་ཡོད་ཀྱི་རྐྱང་རེད། དེ་འདྲི་སོང་ཙང་མོ་དེ་འདྲི་བཤད་ཡོད་རེད། ད་མོ་གི་ཅིག་བསམ་བློ་བཏང་སྟངས་དེ་ཤུགས་ཆེན་པོ་རེད། དེ་འདྲི་སྒང་ལ། དེ་ངེད་གཉིས་སྒང་ནས་བཤད་པ་ནང་བཞིན་མོའི་མི་ཚེ་ཧྲིལ་བོ་དེ་གི་སྐབས་དེ་གི་སྤྱི་ཚོགས་ལ་ངོ་ལོག་གི་རྣམ་པ་ཅིག་མཚོན་ཡོད་པ་མ་ཟད། མོའི་སྙན་ངག་དེ་ཚོ་ཡིན་ན་ཡང་སྐབས་དེ་དུས་ཀྱི་ཨ་རི་གི་སྲོལ་རྒྱུན་གྱི་སྙན་ངག་གི་ལུགས་སྲོལ་དང་རྣམ་པ་ཅིག་ཡོད་ར། དེ་དང་རྦད་དེ་འགལ་ཡོད་ས་རེད་ར་བ། དཔེ་མ་འདྲ་བ་ཅིག་རེད་ལབ་གི་འདུག་འབྲི་སྟངས་དང་ཚང་མ། མོ་གི་སྙན་ངག་ག་འདྲ་ཞིག་ལབ་ཀྱི་ར། ད་ལྟའི་ང་མོ་གི་སྒང་ལ་ཆེད་ལས་པ་མ་རེད། ཡིན་ནའི་སྙན་ངག་དེ་ག་འདྲ་ཞིག་ལབ་ཕྱོགས་གཅིག་ནས་མོ་གི་སྙན་ངག་ཚང་མ་ལ་ཁ་བྱང་ཡོད་མ་རེད། སྙན་ངག་ལ་ཁ་བྱང་ཡོད་མ་རེད། མོ་གི་སྙན་ངག་ཚང་དེ་སོང་ཙང་མང་པོ་ཅིག་གིས་མོ་གི་སྙན་ངག་གི་ཚིག་ཕྲེང་དང་པོ་དེ་མོ་གི་ཁ་བྱང་ལ་ངོས་འཛིན་དགོས། ད་ལྟ་ངས་སྒང་ལ་ཞུ་ཡ་གི་དེ་ཁ་བྱང་མ་རེད། ཡིན་ནའི་མང་པོ་ཅིག་དེ་ཁ་བྱང་རང་ལ་ངོས་འཛིན་བྱེད་བཞག་གི་ཡོད་རེད་ར་བ། དེ་གཅིག་རེད། དེ་ལ་མོ་གི་སྙན་ངག་དེ་ག་ལ་ཟེར་དེ་ནང་ལ་དཔེ་རྒྱན་དང་གཟུགས་རྒྱན་དེ་ཤུགས་ཆེན་པོ་ཡོད་རེད། ད་ང་ཚོ་བོད་སྐད་ནང་ལ་དཔེ་རྒྱན་དང་གཟུགས་རྒྱན་ཟེར་གི་རེད་བ། རེད། དཔེ་རྒྱན་དང་དེ་ཤུགས་ཆེན་པོ་རེད། གཉིས་པ་དེ་ལ་མོ་གི་སྙན་ངག་ནང་ལ་ད་ཨིན་ཇི་སྒང་ལ་ཞུ་ན་punctuation ད་ང་ཚོ་གི་ཅིག་ཡིག་རྟགས་ཡོད་ར། ད་དཔེ་བཞག་ན་ད་ཨིན་ཇི་སྒང་ལ་ཞུ་ན་full stop ཟེར་འགྲོ། comma ཟེར་འགྲོ། འོ་དེ་ཚོ་གི་རིགས་དེ་ཤུགས་ཆེན་པོ་བེད་སྤྱོད་བཏང་སྟངས་དེ་སྲོལ་རྒྱུན་གྱི་བརྡ་སྤྲོད་ཀྱི་སྒྲོམ་གཞི་དང་མ་འདྲ་བ་བྱས་ནས་བེད་སྤྱོད་བཏང་ཡོད་རེད། ཨ་ནི་གསུམ་པ་དེ་ལ་མོ་གི་སྙན་ངག་ནང་ལ་འདི་ཡོད་རེད། ང་ཚོ་གི་capitalize capital ཟེར་གོ་ན་capital དང་small letter capital ཡིག་ཆེན། ཡང་ཡིག་ཆེན་ཚིག་གྲུབ་དེ་མིང་ཚིག་ཐ་སྙད་ཡིག་ཆེན་གྱི་ནང་བྲིས་ཡོད་རྒྱུ། ད་དཔེ་བཞག་ན་མོ་ག་རེ་བྱས་ན། དཔེ་བཞག་ན་མོ་གི་སྙན་ངག་ཅིག་ནང་ལ་I'm nobody, who are you ཟེར། ད་དེ་གི་nobody སྤྱིར་བཏང་ཡིན་ན་ང་ག་གེ་མ་རེད། ཁྱོད་སུ་ཡིན་ཟེར་དགོས་པ་ད་ཁ་ཐུག་བསྒྱུར་བ་ཡིན་ན། དེ་ནས་སྐབས་ཀྱི་མོ་གི་nobody ཟེར་གི་N དེ་མོ་གི་capital བཟོས་ཡོད་རེད། དེ་སོང་ཙང་དེ་ལ་སྙན་ངག་བཤད་རྒྱུ་དཔེ་རྙིང་དེ་ཚོ་ལྟ་ཙམ་པ་མོ་གི་བྲི་དུས་ཙམ་པ་I'm nobody, who are you ཟེར་གི་ཡོད་རེད། ཡིན་ནའི་ཡག་པོ་ཅིག་ལྟ་དུས་ཙམ་པ་ང་ཡི་ཅིག་ཡིན་ཟེར་ཅིག་བ་ར་དེ་ནང་ལ་ཡོད་རེད་ཟེར་གི་ཡོད་རེད། ག་རེ་ཅིག་ལབ་ན་མོ་N capital བཟོས་ཡོད་རེད། ད་དེ་འདྲའི་གི་མོ་གི་ཅིག་བསམ་བློ་བཏང་སྟངས་དེ་ཡོད་རེད། ཨ་ནི་དེ་གཞན་དག་ཅིག་མོ་གི་འདི་ཡོད་རེད། མོ་གི་སྙན་ངག་ནང་ལ་ད་ལྟ་ཨིན་ཇི་ནང་ལ་dash ཟེར་གོ་རེད། dash དེ་dash ཟེར་ཡ་དེ་ད་N dash M dash ད་དེ་བརྡ་སྤྲོད་ལ་ལྟ་མཁན་ཅིག་ན་དེ་ལ་དེ་གི་བེད་སྤྱོད་དེ་ཤུགས་ཆེན་པོ་ཞིག་ཡོད་རེད། ད་དམིགས་བསལ་གི་བརྩམས་སྒྲུང་འབྲི་མཁན་དང་སྙན་ངག་འབྲི་མཁན་དེ་ཚོ་གི་dash ཞིག་མཉམ་པོ་རྩེད་མོ་ཞེ་པོ་རྩེ་གི་རེད། ད་དེ་རྩེ་ཡ་ཡོད་རེད། ད་རོ་དེ་ཅི་ཙམ་པ་མོ་གི་dash དེ་བེད་སྤྱོད་ཤུགས་ཆེན་པོ་ཞེ་པོ་བཏང་ཡོད། དེ་སོང་ཙང་རྗེས་ལ་མོ་གི་སྙན་ངག་པར་དུས་ཙམ་པ་མོ་གི་སྙན་ངག་གི་བརྩམས་ཆོས་ཁ་ཤས་ལ་རྩོམ་སྒྲིག་པ་དང་པར་སྐྲུན་ཁང་དེ་ཚོ་གི་ ནང་གི་དེ་ཚོ་བཏོན་བཞག་ཡོད་རེད། མོ་གི་ཅིག་སྲོལ་རྒྱུན་གྱི་བརྡ་སྤྲོད་ཀྱི་རྣམ་གཞག་དང་མ་མཐུན་པ་གི་བྱེད་སྟངས་ཅིག་ཡོད་རེད་བ། དེ་ཚོ་དེའི་ནང་ནས་བཏོན་བཞག་རྒྱུ་གི་ཡང་དེ་འདྲས་ཡོད་རེད་ད་མོ་གི་རེད་བ། རེད་རེད་རེད། འོ་དེ་ ཨ་ནི་གསུངས་དང་། ཅིག་དེ་འདྲས་ཀྱི་ཕྱོགས་མང་པོ་འདི་གཙོ་བོ་དེ་མོ་གི་སྙན་ངག་དེ་ག་རེ་ལབ་ན་ཨིན་ཇིའི་སྒང་ལ་ཨི་མོ་ཤན་ཚོར་བ་ཟེར་ཚོར་བ། ཚོར་བ་གཙིགས་སུ་བཟུང་བ། ཚོར་བ་གཙིགས་སུ་བཟུང་བའི་སྙན་ངག་རེད་ད། རེད། རྒྱལ་ཁབ་ཀྱི་ཆབ་སྲིད་གཙིགས་སུ་བཟུང་ཡོད་མ་རེད། སྤྱི་ཚོགས་ཀྱི་གནད་དོན་གཙིགས་སུ་བཟུང་ཡོད་མ་རེད། ཚོར་བ་གཙིགས་སུ་བཟུང་བ། ཚོར་བ་དེ་ཡང་མི་སྒེར་གྱི་ཚོར་བ། མི་སྒེར་གྱི་སྐྱིད་སྡུག་མི་སྒེར་གྱི་ཚོར་བ་དེ་གཙོ་བོ་བཟུང་བ། ད་དེ་གི་ཨ་ནི་ཨ་རི་གི་རེད་རེད། རྩོམ་རིག་སྒང་ལ་ད་ཤུགས་ཆེན་པོ་ར་དམིགས་བསལ་གྱི་དེ་བུད་མེད་ཅིག་རེད་བ། ཨེ་མི་ལི་ཌི་ཁིན་སན་གྱི་སྙན་ངག་ཚང་མ་གི་ནང་ཡིན་ན་འདྲ། ད་སྐབས་སྤྱིར་བཏང་དཔྱད་བརྗོད་པ་དེ་ཚོ་ཡིན་ན་འདྲ། མོའི་བུད་མེད་ཀྱི་ད་ཅིག་གནས་བབ་དང་ཐོབ་ཐང་གི་སྐོར་ལ་དམིགས་བསལ་གྱི་ཟུར་དུ་བཏོན་པ་གི་ཐོག་ནས་ཅི་དེ་འདྲའི་སྐད་མཐོང་ཡ་མི་འདུག་ཨ། དེ་ལ་ག་འདྲའི་ངོས་འཛིན་བྱེད་དགོས་རེད། བུད་མེད་ཀྱི་ཐོབ་ཐང་གི་ལ་སྙན་ངག་གི་བྲིས་ཡོད་མ་རེད། མོ་གི་སྙན་ངག་དེ་ཚོ་ལ་ན་བུད་མེད་ཀྱི་ཐོབ་ཐང་གི་ལ་དམིགས་བསལ་བྲིས་མ། བུད་མེད་ཀྱི་འཚོ་གནས་དང་དེ་འདྲའི་སྒང་ལ། བུད་མེད་ཀྱི་ཐོབ་ཐང་རྩོད་ལེན་ཟེར་ཡ་འགྲོ། བུད་མེད་ཀྱི་རྦད་དེ་ཐོབ་ཐང་འདི་རང་དབང་ཟེར་ཡ་འགྲོ། དེ་འདྲའི་སྒང་ལ་དམིགས་བསལ་བྲིས་ཡོད་མ་རེད། ཡིན་ནའི་མོ་གི་བརྩམས་ཆོས་ནང་ལ་ག་རེ་ཡོད་ཟེར་ན། བུད་མེད་ཅིག་ཡིན་པ་དེ་གི་རང་དབང་གཙོ་བོ་འདི་མི་སྒེར་གྱི་རང་དབང་ཟེར་ཡ་ཅིག་ཡོད་ར། མི་སྒེར་གྱི་རང་དབང་། མི་གི་རྣམ་དཔྱོད་ཟེར་ན་རེད། མི་སྒེར་གྱི་སྒེར་གཤིས་ཅིག་ཡོད་ར། ང་ཚོ་སྒེར་གྱི་བསམ་བློ་བཏང་སྟངས་ཅིག་ཡོད་ར་བ། ད་དཔེ་མཚོན་ན་ཡང་སྙན་ངག་ཅིག་ལ་ཨ་འདྲས་ཅིག་ཡོད་ར། ད་འདི་གི་མོ་གི་སྙན་ངག་ཅིག་ལ་ག་འདྲས་ཅིག་ལ། My life had stood རེད་བ། A loaded gun ལབ་ཡོད་རེད། ངའི་གི་མི་ཚེ་དེ་རྦད་དེ་མེ་མདའ་ནང་ལ་མདེའུ་གཅིག་བཞག་རྒྱུ་ནང་བཞིན་ལངས་བསྡད་ཡོད་ཟེར་ཅིག་ཡོད་རེད། ད་དུས་སུ་ལངས་བསྡད་ཡོད་ཟེར་ཅིག་དེ་ག་རེ་ཟེར་གོ་ལབ་ཚེ་མང་པོ་ཅིག་གིས་མེ་མདའ་དེ་ག་ནི་མེ་མདའ་དེ་མོ་གི་སྙན་ངག་དེ་རེད་ཟེར་གོ་རེད། རྦད་དེ་ཅིག་གློད་ན་གློད་ཆོག་ཆོག་ཡོད་རྒྱུ་ཅིག་ང་གྲ་སྒྲིག་ཨང་གསར་ཡིན་ཟེར་ཅིག་ཡོད་ར། ཤུགས་ཆེན་པོ་ཡོད་ལ། ཅིག་ངར་ཤུགས་དེ་ནང་ལ་མོ་གི་ངར་ཤུགས། མོ་གི་ཁོང་ཁྲོ་རེད་བ། རེད། ཨ་ནི་རེད། མོ་གི་ངར་ཨ་ནི་རྦད་དེ་སུ་གང་ལ་ཡང་མགོ་སྒུར་གི་མིན་ཟེར་ཡ་ཅིག་ངའི་མི་ཚེ་དེ་རྦད་དེ་མེ་མདའ་གི་འོག་ལ། མེ་མདའ་གི་སྦུག་ལ་མདེའུ་གཅིག་བཞག་རྒྱུ་ནང་བཞིན་ཡོད་ཟེར་མོ་དེ་འདྲ་བྲིས་ཡོད་རེད། དེ་སོང་ཙང་མོ་གི་རྦད་དེ་སྙན་ངག་གི་ཚིག་རྐང་དེ་ཚོ་རེ་རེ་ཀློག་དུས་ཙམ་པ་དེ་ནང་ལ་དངོས་གནས་དྲང་གནས་ཀྱི་ཅིག་གོ་བ་ལེན་ཐུབ་ཡ། མི་གི་འགུག་ཤུགས་ཟེར་དགོས་རེད་བ། མི་གི་གློག་བརྙན་དེ་ལ་མགྱོགས་ཀྱི་ཚོར་བ་སྤྲད་ཐུབ་ཡ་གི་དེ་གི་འགུག་ཤུགས་ཀྱི་ནུས་པ་དེ་ཤུགས་ཆེ་བ་དེ་མོ་རང་གི་སྒེར་གྱི་ཚོར་བ་དེ་བཤད་ཀྱི་ཡོད་རེད། མོའི་སྒེར་གྱི་ཚོར་བ་དང་བསམ་ཚུལ་ཡོད་རེད་བ། དེ་མ་གཏོགས་སྤྱི་ཚོགས་ཀྱི་གནད་དོན་དེ་ཚོ་བཤད་ཀྱི་མེད་དུས་ཙམ་པ། མོ་གི་དེ་ཅིག་ཀློག་འོང་དུས་ཙམ་པ། དུས་རབས་19པ་གི་ནང་གི་ཨ་རི་གི་སྙན་ངག་པ་བུད་མེད་ཅིག་གིས་འདི་འདྲ་ཅིག་སྐད་ཆ་བཤད་ཐུབ་ཀྱི་འདུག་ཟེར་ཡ་ཅིག་སྲོལ་རྒྱུན་གྱི་བསམ་བློ་བཏང་སྟངས་ཡང་མ་འདྲ་བ། དེ་འདྲ་ཅིག་ཙམ་པ་མི་མང་པོ་ཅིག་ལ་ད་མོ་གི་དེ་ལ་དགའ་མོས་དེ་ཤུགས་ཆེན་པོ་ཡོང་གི་ཡོད་རེད་ད། རེད་རེད། དོན་བཀྲ་ཤིས་ལགས། ད་སྤྱིར་བཏང་ང་ཚོ་ད་ལྟ་གི་དུས་ཚོད་འདིར་བ། དུས་རབས་འདི་ལ་ཨ་ནི་ཅིག་སྒྱུ་རྩལ་གི་བརྩམས་ཆོས་གང་ཡིན་ན་ཡང་དེ་ཚོང་ར་གི་རྣམ་པ་ཤུགས་ཆེན་པོ་ཅིག་ག་འགྱུར་གི་ཡོད་རེད། གློག་བརྙན་ཡིན་ན་འདྲ། སྙན་ངག་ཡིན་ན་འདྲ། བརྩམས་སྒྲུང་ཡིན་ན་འདྲ། གང་འདྲའི་གི་རིགས་ཡིན་ན། ཨ་ནི་སྔོན་མ་ནང་བཞིན་གི་ད་བརྩམས་ཆོས་ལབ་དགོས་རེད། དེ་འདྲའི་དཀོན་པོ་དཀོན་རུ་དཀོན་རུ་འགྲོ་གི་ཡོད་རྒྱུ་བསམ་ཚུལ་སྤེལ་མཁན་བྱུང་གི་ཡོད་རེད། ཨ་ནི་དམིགས་བསལ་གི་ང་ཚོ་བོད་པ་སྤྱི་ཚོགས་ལ་མཚོན་ན། ཨ་ནི་སྙན་ངག་གིས་སྤྱི་ཚོགས་ཤིག་གི་ནང་ལ་མིའི་བསམ་བློ་ལ་གཡོ་འགུལ་ཐེབས་ཡ་དང་སྣེ་ཁྲིད་ཡ་ལ་སོགས་པ་གི་ནུས་པ་མེད་པ་གི་ལྟ་ཚུལ་འཛིན་མཁན་ཡང་བྱུང་གི་ཡོད་རེད་བ། ད་ཡིན་ན་ཡང་དུས་རབས་19པ་གི་ནང་གི་སྐབས་དེ་དུས་གི་ད་ཅིག་མིའི་བསམ་བློ་ཡིན་ན་འདྲ། སྤྱི་ཚོགས་ཀྱི་སྒྲོམ་གཞི་ཡིན་ན་འདྲ། བུད་མེད་ཀྱི་གནས་བབ་ཡིན་ན་འདྲ། གང་ཅིའི་ཐད་ནས་ད་ལྟ་ནང་བཞིན་མ་ཡིན་པ་གི་དུས་སྐབས་འདི་འདྲའི་ཅིག་ལ་ཨེ་མི་ལི་ཌི་ཁིན་སན་གི་མི་ཚེ་སྐྱེལ་སྟངས་དང་དེའི་སྙན་ངག་དེ་གི་ད་ད་ལྟ་ད་མི་རབས་འདི་འདྲའི་ཅིག་བརྒལ་ན་ཡང་མུ་མཐུད་ནས་མོའི་སྙན་ངག་དེ་ཚོ་ལ་གདེང་འཇོག་ཆེན་པོ། ཨ་ནི་དམིགས་བསལ་གི་ཨ་མི་རི་ཀ་གི་ད་རྩོམ་རིག་དཔྱད་བརྗོད་པ་དེ་ཚོ་ཡིན་ན་ཨ་རིའི་ནང་གི་ད་བུད་མེད་རྩོམ་པ་པོ་སྐད་གྲགས་ཆེ་ཤོས་ཀྱི་ནང་བརྩིས་ཡོད་ན་གསུམ་པ་དེ་འདྲའི་གི་ནང་ལ་ཐེབས་གི་ཡོད་ལབ་ནས་གདེང་འཇོག་ཆེན་པོ་བྱེད་གི་འདུག་འདི་གི་ང་ཚོས་ག་འདྲའི་འདྲ་བོ་ཅིག་ལ་ངོས་འཛིན་བྱེད་དགོས་རེད། སྙན་ངག་ཟེར་ཡ་ཨེ་མི་ལི་ཌི་ཁིན་སན་གིས་བྲིས་པ་གི་སྙན་ངག་དེ་ཚོ་བརྒྱུད་བྱས་སྤྱི་ཚོགས་ལ་འདི་འདྲའི་གི་གཡོ་འགུལ་ཅིག་ཐེབས་ཤག་ལབ་དུས་ག་འདྲས་སེ་གཡོ་འགུལ་ཐེབས་བསྡད་ཡོད་རེད། དེ་འདྲའི་གི་བསམ་འཆར་ལ་ང་ཚོས་ག་འདྲས་སེ་ངོས་འཛིན་བྱེད་དགོས་པ་རེད། ཨེ་མི་ལི་ཌི་ཁིན་སན་ཟེར་ཡ་གི་བུད་མེད་སྙན་ངག་པ་འདི་གི་སྙན་ངག་འདི་འདི་འདྲའི་ལོ་རྒྱུས་སྒང་ལ་ཤུགས་ཆེན་པོ་བསྡད་དགོས་རྒྱུ་མཚན་གཅིག་ག་ན་ད་སྒང་ནས་ང་གཉིས་ཀྱི་སྙན་ངག་ཁ་ཤས་ཅིག་སྒང་ལ་བཤད་སོང་བ། སྙན་ངག་ཡུལ་དུས་ཀྱི་བཀག་རྒྱ་ཡོད་མ་རེད། ཡུལ་དུས་ཀྱི་བཀག་རྒྱ་ཡོད་མ་རེད་ཟེར་ཙམ་པ་ག་ན་ཡུལ་དང་དུས་ཀྱི་བཀག་རྒྱ་ཡོད་རེད། མོ་གི་སྙན་ངག་དེ་སྤྱི་ཚོགས་ནང་གི་གནད་དོན་བྱེ་བྲག་པ། དུས་ཚོད་བྱེ་བྲག་པ་ཅིག་དང་གནད་དོན་བྱེ་བྲག་པ་ཅིག་སྒང་ལ་མ་རེད། མི་སྒེར་གྱི་ཚོར་བ་དང་མི་སྒེར་གྱི་འཚོ་བ་ལ་བསམ་བློ་བཏང་སྟངས། དད་མོས་ལ་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། རང་བྱུང་ཁམས་ལ་བསམ་བློ་བཏང་སྟངས། རང་བྱུང་ཁམས་ལ། འདི་ལ་བཀག་རྒྱ་ཡོད་མ་རེད། ཡུལ་དང་དུས་ཀྱི་བཀག་རྒྱ་མེད་དུས་ཙམ་པ་མི་གཅིག་གིས་ག་དུས་ཀློག་པ་ཡིན་ནའི་སོ་སོ་ལ་ཅིག་སོ་སོ་དང་དེ་འབྲེལ་བ་འཇོག་ཐུབ་པ་ཅིག་ཡོད་ར། སོ་སོ་གི་གོ་བ་ལེན་ཐུབ་ཡ། དེ་འཇིག་རྟེན་གྱི་སྒང་གི་དོན་དག་མང་པོ་ཞིག་ལ་མཉམ་པོ་ཧ་ར་འབྲེལ་ཐུབ་ཡ། འོ་དེ་འདྲའི་གི་ཚོར་བ་ཡོང་དགོས་ཀྱང་མོ་ད་ལྟ་མུ་མཐུད་དུ་འགྲོ་ཐུབ་ཡ་དེ་དེ་རེད་ཡ། རེད་རེད། ད་ལྟ་བར་རྐྱེན་དེ་མུ་མཐུད་ནས་བསྡད་ཐུབ་ཡ་གི་རྒྱུ་མཚན་དེ་འདྲ་ཅིག་རེད་ཨང་། རེད་རེད། ཨ་ནི་སྙན་ངག་གསུངས་དང་། ད་ད་ལྟ་ད་ག་ནང་བཞིན་གྱི་ང་ཚོ་བོད་ལ་མཚོན་ནས་ད་ང་ཚོ་དངོས་གནས་དྲང་གནས་བོད་ཟེར་བོད་ཧེ་ད་སྙན་ངག་གི་མི་རིགས་ཅིག་རེད། ད་ད་ལྟ་བར་དུ་སྙན་ངག་བྲིས་རེད། ད་ལྟ་ཡི་བོད་ནང་ལ་སྙན་ངག་བྲིས་ཉིན་ད་བོད་ལ་མཚོན་པ་ཡིན་ན་ད་ལྟ་གི་ད་ག་རེ་ཟེར་ངས་གོ་སྐབས་འདི་བརྒྱུད་ནས་ཞུ་བྱ་ན། དངོས་གནས་དྲང་གནས་བོད་ཀྱི་སྐད་དང་ཡི་གེ་གི་བེད་སྤྱོད་དང་འདི་གི་ཁྱབ་རྒྱ་དང་འདི་སྲུང་སྐྱོབ་ཟེར་ན་ར་འདི་འདྲའི་སྒང་ལ་ བོད་ཀྱི་སྙན་ངག་པ་གི་བྱས་རྗེས། བོད་ཀྱི་སྙན་ངག་པ་གི་ཤུགས་རྐྱེན་དེ་ཧ་ལས་པའི་ཆེན་པོ་རེད། དེ་སོང་ཙང་ང་ཚོ་བོད་དེ་སྙན་ངག་གི་མི་རིགས་ཅིག་རེད། དེ་སོང་ཙང་ཨ་ནི་མུ་མཐུད་དུ་སྙན་ངག་བྲི་ཡ་དེ་དཔེ་མི་སྲིད་པའི་ད་ཡག་པོ་རེད། ལགས་སོ་ལགས་སོ། ཨ་ནི་ད་དེ་རིང་ང་ཚོ་ད་ལྟ་དོན་གྲུབ་བཀྲ་ཤིས་ལགས་དངོས་སུ་ལེ་ཚན་གི་ནང་ཕེབས་བྱས་ཨ་མི་རི་ཀ་གི་དུས་རབས་19་པ་གི་ནང་ལ་ད་སྐད་གྲགས་ཆེན་པོ་ཡོད་པ་གི་བུད་མེད་སྙན་ངག་པ་ཨེ་མི་ལི་ཌི་ཁིན་སན་གི་སྐོར་ནས་ངོ་སྤྲོད་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་། ཨ་ནི་ལེ་ཚན་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་གི་ཡིན།